དེ་ནས་ད། ད་དེ་ཚོ་ཚང་མ་ལོ་ང་ཚོ་རྟགས་དེ་ཚོ་འགྲོ་སྟངས་ཡག་པོ་ཞིག་བློ་ལ་ཤར་ཡ་ལས་གལ་ཆེ་ཤོས་དེ་ཡི་གེ་རྟགས་ལ་དགག་བྱ་ངོས་འཛིན་དེ་ལ་ཐུག་བསྡད་ཡོད་ས་རེད་རོ། ད་གཟུགས་བརྙན་མི་དགེ་གཟུགས་བརྙན་གྱི་སྟེང་དུ་ང་ཚོ་ཤེལ་སྒོ་མེ་ལོང་ནང་ལ་མར་ལྟ་དུས་ཙམ་པ་ནི་དེ་ག་རེ་ཟ། ཁོ་ཁ་ར་ཞིག་གདངས་པ་ཡིན་ན་མི་དགེ་ཀོང་དོང་འདྲ་བོ་ཞིག་མི་དགེ་རེད་བ། སྣ་ཁུང་དེ་ཚོ་འབུར་འབུར་འདྲ་བོ་རེད་བ། ཁ་དེ་ཚོ་ཀོང་དོང་འདྲ་བོ། ཁོ་མེ་ལོང་ཁོ་རང་ངོས་དེ་དཔེ་དེ་རྦད་དེ་ཁོ་རང་སྙོམས་པོ་རེད། དེ་ལ་ཀོང་དོང་ཡོད་མ་རེད་ད་དེ་ལ། ཁོ་སྣང་ཚུལ་ལས་རེད་བ། ཁོ་གང་སྣང་གི་ཆ་ཐམས་ཅད་དེ་ཁོ་ཇི་བཞིན་གཅིག་པ་གཅིག་རྐྱང་ཞིག་སྣང་བསྡད་ཀྱི་འདུག་བ། བརྒྱ་ཆ་100་ནས་100་ཐམ་པ་ཁོ་གདོང་པ་གཅིག་པ་གཅིག་རྐྱང་ཞིག་མཐོང་བསྡད་ཀྱི་འདུག་བ། རེད་བ། ད་དེ་སྣང་བ་ལྟར་དུ་མ་གྲུབ་པའི་ཆ་ཅིག་མི་དགེ་ང་ཚོ་དེ་དངོས་གནས་མི་དགེ་ཇི་བཞིན་ཆ་ཐམས་ཅད་ནས་ཇི་བཞིན་ཡིན་པ་སྣང་བ་ལྟར་དུ་གྲུབ་མེད་པའི་མི་དགེ་སྣང་གནས་མི་མཐུན་པའི་ཆ་ཅིག་ང་ཚོ་གཟུགས་བརྙན་སྟེང་དུ་ཧ་གོ་གི་འདུག་རེད་བ། ཧ་གོ་གི་འདུག་བ། དེ་གཟུགས་བརྙན་ཇི་བཞིན་དུ་ཡོད་གྲུབ་མ་གྲུབ་ད་དཔྱད་པ་རེ་བྱས་པ་ཡིན་ན་དེ་ཀུན་རྫོབ་དཔྱོད་བྱེད་ཀྱི་ཚད་མ་ཆགས་འགྲོ་གི་ཡོད་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་དེ་ཆགས་བསྡད་ཡོད་རེད་བ། གཟུགས་བརྙན་ཇི་བཞིན་དུ་གྲུབ་པའི་སྣང་བ་ལྟར་དུ་གྲུབ་པའི་སྟོང་པ་རྟོགས་པའི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་འགྲོ་གི་འདུག་བ། རེད་བ། ད་འདི་གི་དོན་དམ་དཔྱོད་བྱེད་ཀྱི་རིགས་པས་གཟུགས་བརྙན་སྒང་ལ་ཅིག་དཔྱད་འགྲོ་ན། གཟུགས་བརྙན་སྒང་ལ་ཅིག་དཔྱད་འགྲོ་ན། དེ་ནས་སྣང་བ་ལྟར་དུ་མ་གྲུབ་པ་ཕྲ་མོ་ཞིག་རྟོགས་རྒྱུ་ཡོད་རེད་བ། དེ་གཟུགས་བརྙན་གྱི་གནས་ལུགས་ངོ་མ་དེ་ཆགས་བསྡད་རེད་ད། རེད་བ། ད་འདི་ཚོ་གཟུགས་སྒྲ་ལ་སོགས་པ་ང་ཚོ་ནམ་རྒྱུན་རྒྱུན་ལྡན་མཐོང་བསྡད་ཡག་གི་དོན་བྱེད་ནུས་པའི་དངོས་པོ་འདི་ཚོ། འདི་ཚོ་སྒང་ལ་ད་གཟུགས་བརྙན་གྱི་སྟེང་དུ་མི་དགེ་ད་གིན་སྣང་བ་ལྟར་དུ་མ་གྲུབ་པའི་རགས་པ་ཞིག་སྔོན་ལ་རྟོགས་ཡ་འདུག་བ། ཇི་བཞིན་དུ་གྲུབ་པའི་སྣང་ཞིང་སྣང་བ་ལྟར་དུ་མ་གྲུབ་པའི་ཆ་ཞིག་རྟོགས་ཡ་འདུག་བ། དེ་འདྲ་འདྲ་བོ་ཅིག་ཁོ་ལ་རྟོགས་ཡ་ཁོ་རང་ཡོད་མ་རེད་ད། ད་ད་ལྟ་ང་ཚོ་སྤྱིར་བཏང་འདི་ཅིག་ཅ་ལག་དེ་ཡག་པོ་འདུག་ཡ་ག་འདྲ་འདུག་ཟེར་ཡ་འདྲ་བོ་དང་རེད་བ། སྙིང་རྗེ་ལོས་འདུག་ཟེར་ཡ་འདྲ་བོ་དང་ཁ་ལག་ཡིན་ན་ཞིམ་ལོས་འདུག་ཟེར་ཡ་འདྲ་བོ་དང་སྒྲ་ཡིན་ན་སྙན་མི་སྙན་དཔྱད་བསྡད་དུས་ཚང་མ་ལོ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་བྱས་རེད་བ། དེ་དོན་དམ་དཔྱོད་བྱེད་དེ་དོན་དམ་ལ་དཔྱོད་དགོས་མ་རེད་ད། མ་བརྟགས་མ་དཔྱད་པར་འཇིག་རྟེན་གྱི་གྲགས་ཚོད་ཀྱི་དཔྱད་པ་ཅིག་རེད་བ་ད། དཔྱད་པ་བྱས་ན་དེ་ཐག་མགྱོགས་པོ་ཆོད་འགྲོ་གི་རེད་བ། ཞིམ་པོ་ཡོད་ན་ཡོད་མི་འདུག་ན་མི་འདུག་ཟེར་ནས་དེ་འགྲོ་གི་རེད་བ། ད་ཞིམ་པོ་ཡོད་མེད་ཐག་གཅོད་བྱེད་དུས་ཙམ་པ་ང་ཚོ་ཡིན་རྒྱུ་ཁོ་ཡུལ་ཅན་བློ་ལ་འཆར་སྟངས་ཅིག་གི་ཐོག་ནས་མར་ཐག་གཅོད་ག་རེ་ཟ། ཐག་གཅོད་ད་བྱེད་ཀྱི་ཡོད་རེད་དེ། བློ་ལ་རག་ལས་ནས་ཁོ་ཞིམ་མ་ཞིམ་འགྲོ་གི་མེད་པ་ཅིག་ཁོ་རང་རོ་ཁོ་རང་གི་ཡུལ་སྟེང་ནས་ཞིམ་མ་ཞིམ་ཅིག་འགྲོ་བསྡད་ཡོད་པ་ཅིག་རེད་བ། ཡུལ་སྟེང་ནས་ཞིམ་མ་ཞིམ་འགྲོ་གི་ཡོད་པ་ཅིག་ང་ཚོ་གིས་འཛིན་ཚར་དུས། ཨ་ནི་རོ་དེ་མུ་མཐུད་ནས་ཞིམ་པོ་ཅིག་ཚོར་སོང་ན་མུ་མཐུད་ནས་ཟ་སྙིང་བྲོ་བསྡད་ཅིག་དེ་ལ་སྲེད་པ་འཕེལ་བསྡད་ཅིག་རེད་བ། ཁོ་སྒྲ་ཡིན་ན་ཡུལ་སྟེང་ནས་ཁོ་སྒྲ་དེ་སྙན་པོ་ཞེ་པོ་ཞིག་འདུག་བསམ་དུས། དེ་རང་ངོས་ནས་གྲུབ་པའི་སྒྲ་སྙན་པ་འཛིན་པའི་བདེན་འཛིན་ཆགས་འགྲོ་གི་འདུག་བ། རེད་བ། ད་ཐ་སྙད་དུ་ཁོ་རང་ལྟོས་ས་ལྟོས་འཇོག་གི་སྙན་པའི་སྒྲ་ཅིག་ཡོད་རེད་ད་དེ། ད་དེ་སྐབས་རེ་སྙན་པོ་ཡོད་རེད་སྐབས་རེ་སྙན་པོ་ཡོད་མ་རེད། ད་དེ་ཁ་མཚར་གཞས་དེ་སྔས་མ་སྙན་པོ་ཞེ་པོ་ཡོད་ད་དེང་སང་སྙན་པོ་ཁྱོན་ནས་མི་འདུག་ཟེར། སྐད་ཅིག་སྐད་ཤོར་གི་འདུག་བ། ཁ་ལག་ཡིན་ན་ཁ་ལག་དེ་སྔས་མ་ངས་ཟ་དུས་ཞིམ་པོ་ཞེ་པོ་ཡོད་ད་དེ། དེ་འདྲ་མི་འདུག་ཟེར་ད། ད་ཁོ་འགྱུར་གི་ཡོད་རེད་བ། འགྱུར་འགྲོ་གི་ཡོད་རེད་བ། འདི་འགྱུར་བསྡད་ཡ་དེ་ཡུལ་ཅན་བློའི་དབང་གིས་བཞག་པའི་རོ་ཞིམ་པོ་ཡིན་པ། ཡུལ་ཅན་ཐ་སྙད་འདོགས་པའི་བློའི་དབང་གིས་ཕར་བཞག་བཞག་པའི་བཏགས་བཞག་པའི་ཨ་ནི་སྒྲ་སྙན་པོ་ཡིན་པ་ཅིག་ཁོ་ཡིན་པ་རྟགས་དེ་དེ་ཡིན་ས་རེད་བ་ད། ད་དེ་བྱས་ཙང་། འོ་ད། དོན་དམ་དཔྱོད་བྱེད་ཀྱི་རིགས་པའི། དོན་དམ་དཔྱོད་བྱེད་ཀྱི་རིགས་པའི་ཀུན་རྫོབ་པའི་ཆོས་ཀྱི་གནས་ལུགས་ངོ་མ་དེ་ལ་དཔྱད་སྟངས་ཅིག་འདུག་བ་རོ། ཁོ་ཡོད་ལུགས་ཡོད་སྟངས་འདྲ་བོ་དེ་དོན་དམ་དཔྱོད་བྱེད་ཀྱི་ཚད་མས་དཔྱད་པ་བྱས་ནས། དཔྱད་པ་བྱས་ནས་ཨ་ནི་ཞིབ་ཚགས་ཅིག་མར་བལྟ་ཡ་འདུག་བ་རོ། འོ་དེ་བལྟ་བསྡད་ཡ་དེ་ལ་དོན་དམ་ལ་དཔྱོད་པ། གནས་ལུགས་ལ་དཔྱོད་པ་རོ། མཐར་ཐུག་ལ་དཔྱོད་པ་ཟེར་འདི་ནི་བསམ་བློ་བཏང་དགོས་ས་རེད། ད་ཐ་སྙད་ལ་ཞེ་དྲག་ང་ཚོ་ཁྱད་པར་ཡོད་མ་རེད། དེ་གི་དོན་དག་འདྲ་བོ་ཅིག་གནད་འགག་འདི་འདྲ་ཅིག་ཡིན་ས་ནས་འདི་བློར་ཤར་དགོས་ཀྱི་འདུག་བ། བློར་ཤར་དགོས་ཀྱི་འདུག་བ། ད་ད་ལྟ་འདི་རྒྱུ་འབྲས་རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ན་ཁོ་གཉིས་འབྲེལ་མེད་ག་རེ་བྱས་ནས་ཆགས་དགོས་ཀྱི་རེད། རེད་བ། རང་བཞིན་གྱིས་གྲུབ་པའི་སོ་སོ་བ་ཡིན་ན་འབྲེལ་མེད་ཆགས་འགྲོ་གི་ཡོད་རེད། ད་འབྲེལ་མེད་ཆགས་འགྲོ་གི་ཡོད་དུས་ས་མྱུག་གཉིས་རང་ངོས་ཉིད་ཀྱིས་གྲུབ་པའི་སོ་སོ་བ་ཡིན་ན་ཐ་དད་ཡིན་ན་གཞན་ཡིན་ན་འབྲེལ་མེད་ཆགས་ཀྱི་རེད། རེད་བ། འབྲེལ་མེད་ཆགས་ཀྱི་ཡོད་དུས། དེ་ནས་མྱུ་གུ་ཁོ་རང་གསོན་པོ་ཡོད་པའི་གནས་སྐབས་ལ་ཡང་དེ་གི་ས་བོན་རྒྱུན་མ་ཆད་པ་ལ་ ཕན་ཐོགས་མེད་པ། ས་བོན་རྒྱུན་མ་ཆད་པ་ཡིན་དགོས་ཡ་མེད་པ་རེད་བ། ཁོ་གཉིས་གང་ཡིན་ན་འབྲེལ་མེད་ཡིན་སོང་ཙང་ནི་ཁོ་གལ་མི་འདུག་བ། དེ་ལ་རེད་བ་ད། ཨ་ནི་མྱུ་གུ་ཡར་གྲུབ་ཡ་ལས་དེའི་དུས་སུ་ས་བོན་ཕར་འགག་ཡ་མི་དགོས་པ་འདྲ་བ་ཆགས་པ་རེད་ད། རིགས་རྒྱུན་མ་འཕེལ་བ་དང་འགག་མི་དགོས་པ་གཉིས་ཀ་མི་དགོས་པ་ཆགས་རེད་བ། དེ་ཆགས་དུས་ཨ་ནི་ཁོ་རྟག་པ་དང་ཆད་པ་གཉིས་ཀ་མཐར་ལྷུང་འགྲོ་གི་འདུག་དེ་གི་ཁོ་འབྲེལ་བ་དེ་འགོག་འགྲོ་བ་དེ་རེད་ད། ད་འབྲེལ་བ་ག་རེ་བྱས་ནས་བཤིག་འགྲོ་གི་ཡོད་ཟེར་ན། ཐ་སྙད་དུ་ཁོ་ས་མྱུག་གཉིས་ཁོ་ཉེར་ལེན་གྱི་རྒྱུ་འབྲས་ཡིན་དུས་ཕན་ཚུན་ལྟོས་ནས་གྲུབ་ཡོད་རེད་ད། ཕན་ཚུན་ལྟོས་ནས་གྲུབ་ཡོད་རེད་བ། ཕན་ཚུན་ལྟོས་པའི་འབྲེལ་བ་སྦྱོར་བ། འབྲེལ་བ་དེ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་སོ་སོ་བ་ཡིན་ན་འབྲེལ་བ་དེ་བཤིག་འགྲོ་གི་རེད་ད། འབྲེལ་བ་དེ་གཏོར་འགྲོ་གི་རེད་ད། རང་རྒྱུད་པ་ཁོ་རང་ཚོ་གི་འབྲེལ་བ་ཅིག་ཡོད་བསམ་ནས་བཞག་བསྡད་ཡོད་རེད་ད། རེད་བ། ད་སློབ་དཔོན་ཟླ་བ་གྲགས་པས་མར་རིགས་པས་དཔྱད་འགྲོ་དུས་ཙམ་པ་ནས། ཁོ་ཡུལ་སྟེང་ནས་གྲུབ་པའི་ཆ་ཅུང་ཟད་ཅིག་བཞག་པ་ཡིན་ན། ཆུང་ཆུང་ཅིག་བརྒྱ་ཆ་ཙམ་མ་ཟིན་ན། བརྒྱ་ཆ་1་བཞག་པ་ཡིན་ན་99་དེ་སྐྱོན་བྱས་བཞག་དགོས་རེད་ད་དེ། ད་ང་ཚོ་ཁ་སང་དུས་ཚོད་དཔེ་འདྲ་ཅིག་ཁ་ཤས་ཡོད། དྲན་གྱི་འདུག་ལ། ཁོ་དངུལ་རྫུན་མ་འདྲ་བོ་ཅིག་ཡིན་ན་དངུལ་ནང་ལ་ཁོ་རང་དེ་མཚན་རྟགས་འདྲ་བོ་ཅིག་ཏོག་ཙམ་ཅིག་འགྲིག་མེད་ན། བརྒྱ་ཆ་99་གཅིག་པ་ཡིན་ན་ཡང་ཁོ་གི་དངུལ་རྫུན་མ་ཆགས་ཚར་ད་དེ། དངུལ་རྫུན་མ་ཆགས་ཚར་རེད་བ། དེ་འགྲིག་གི་མ་རེད་ད། ཁོ་དེ་བྱེད་དུས་ད་དེ་ནང་ལ་ཁོ་ནོར་འཁྲུལ་ཡོད་ལུགས་དེ་ལ་ནོར་འཁྲུལ་ཅུང་ཟད་ཅིག་བཟོས་བཞག་ན་རྟེན་འབྲེལ་བཤིག་འགྲོ་གི་རེད་ད། དེ་རེད་རོ། རྟེན་འབྲེལ་བཤིག་འགྲོ་གི་རེད། ད་དེ་བྱེད་དུས་ཁོ་རྟེན་འབྲེལ་འཇོག་ཐུབ་ཡ་ལས་ཁོ་རང་ཡུལ་སྟེང་ནས་ཡོད་ལུགས་འདྲ་བོ་ད་རྡུལ་ཙམ་ཡོད་ན་བརྒྱ་ཆ་1་ཙམ་ཁོ་དེ་ནས་ཁེལ་འོང་ན། ཡུལ་སྟེང་ནས་གྲུབ་ལུགས་ཀྱི་བཏགས་དོན་བཙལ་ནས་རྙེད་རྒྱུ་གི་ཅིག་དེ་བ་ཕྱོགས་གཅིག་བཞག་ནས་ད་འགྲིག་གི་མ་རེད་ད། འདི་ཁྱད་མཚར་འདུག་བ་ད། ད་ང་ཚོ་མི་གཅིག་གིས་ཁོ་བརྒྱ་ཆ་99་ཁོ་བདེན་པ་སྨྲ་གི་ཡོད་པ་བྱས་རོ། བརྒྱ་ཆ་1་རྫུན་བཤད་འདོད་ཡོད་ན་ཁོ་སྐྱག་རྫུན་བཤད་གི་ལབ་ཀྱི་རོ། བརྒྱ་ཆ་100་ཐམ་པ་གིས་སྐྱག་རྫུན་བཤད་གི་མ་རེད་ད། བརྒྱ་ཆ་1་སྐྱག་རྫུན་བཤད་ན་ཨོ་མི་དེ་ཆ་བཞག་གི་ཡོད་མ། སྐྱག་རྫུན་བཤད་དེ་སྐྱག་རྫུན་བཤད་གི་འདུག་རྫུན་གཅིག་མ་གཏོགས་བཤད་ཡོད་མ་རེད་ད་རོ། སྐྱག་རྫུན་བཤད་གི་འདུག་ཚུལ་འགྲོ་གི་རེད་ད། དངོས་གནས་བྱས་ན་བརྒྱ་ཆ་99་བདེན་པ་སྨྲ་གི་ཡོད་དུས་བདེན་པ་སྨྲ་མཁན་ན་བཞག་དགོས་ཟེར་གྱི་མི་འདུག་དེ་ག་རེ་བྱས་ནས་བཞག་དགོས་མ་རེད། ཁོ་བདེན་པ་སྨྲ་མཁན་རེད། སྐྱག་རྫུན་བཤད་མཁན་རེད། སྐྱག་རྫུན་མི་བཤད་མཁན་ན་ཚུད་ཀྱི་མི་འདུག་ད་ག་ཅེ། འོ་དེ་རེད་ད། དེ་བྱེད་དུས་ཁོ་ད་རྟེན་འབྲེལ་གྲངས་ལ་ཚུད་ཀྱི་ཡོད་མ་རེད་ད། ཡུལ་ངོས་ནས་ད་རང་རྒྱུད་པའི་བློ་གནོད་མེད་ལ་སྣང་བ་གིས་ཕར་བཞག་ཟེར་ནས་ད་ཤུགས་ཆེན་པོ་བཤད་ཀྱི་ཡོད་རེད་ད། རྟོག་པའི་དབང་གིས་བཞག་བློ་གནོད་མེད་ལ་སྣང་བ་གིས་བཞག་རེད་བ། འོ་དེ་ཡུལ་ཅན་བློའི་དབང་གིས་བཞག་ཟེར་ནས་ཕར་བཞག་ཟེར་ནས་དཔེ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད་ད། རེད་བ། རེད་དེ་ཁོ་ཕ་གི་ལ་ཡུལ་སྟེང་ནས་སྣང་ཙམ་གྱིས་མ་ཚིམ་པ་ཁོ་ཕ་གི་གང་ཟག་འདྲ་བོ་བྱས་ན་ད་འདི་ཆགས་ཀྱི་ཡོད་རེད་ད། རང་རྒྱུད་པ་ཁོ་རང་ཚོའི་ལུགས་གཞི་བཞག་བྱས་ནས་བཏགས་དོན་འཚོལ་ཡ་དེ། བཏགས་དོན་འཚོལ་བའི་བློ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཆགས་ཀྱི་ཡོད་རེད། བཏགས་དོན་འཚོལ་བའི་བློ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་བཞག་ནས་དེ་གི་བཏགས་དོན་བཙལ་ནས་ཨ་ནི་རྙེད་པ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རྙེད་པ་རེད་མ་གཏོགས་ཅིག་གི་དོན་དམ་དཔྱོད་བྱེད་ཀྱི་ཚད་མས་རྙེད་པ་མ་རེད། རེད་བ། ད་ཐལ་འགྱུར་ལ་བྱས་པ་ཡིན་ན་བཏགས་དོན་འཚོལ་ཡོང་དུས་ཙམ་པ་ནི་དོན་དམ་ལ་དཔྱོད་འགྲོ་དགོས་ད། རེད་བ། དེ་དཔྱད་འགྲོ་དགོས་དུས་ད་བཏགས་དོན་འཚོལ་ནས་རང་རྒྱུད་པ་བྱས་ན་རྙེད་རྒྱུ་ཡོད་པ་བྱས། ཐལ་འགྱུར་བ་བྱས་ན་རྙེད་རྒྱུ་མེད་དགོས་རེད་ད། རྙེད་རྒྱུ་མེད་པ་ད་ག་རང་དངོས་པོ་དེ་གི་གནས་ལུགས་ཆགས་བསྡད་རེད་ད། ཁོ་སྟོང་སང་འདྲ་ཞིག་ཕར་ཆགས་སྡང་སྐྱེ་ཡག་གི་ང་ཚོ་མཚན་འཛིན་གྱི་དམིགས་གཏད་དེ་ཕར་གཙང་མ་བཟོ་དགོས་ཀྱི་འདུག་གཙང་མ་བཟོས་བྱས་ན་ད་ཆགས་སྡང་ཕྲ་མོ་ཅིག་སྐྱེ་གི་མ་རེད་ཟེར་བ། ཏོག་ཙམ་བྱས་ན་ང་ཚོ་དེ་ག་ཡིན་གོ། སད་དེ་ཉོན་མོངས་ཅི་མི་ཡོང་། རྐུན་མ་བཞིན་དུ་ཅི་སྟེ་མེད་ཟེར་ནང་བཞིན། སྲེད་པ་ཕྲ་མོ་སྐྱེ་བསྡད་ཀྱི་རེད་ཟེར་བ། སྲེད་པ་ཕྲ་མོ་སྐྱེ་ན། སྔོན་མ་འདི་བྱས་པའི་དགྲ་བཅོམ་པ་ཡིན་ན་ཡང་ཁོ་འཕེན་བྱེད་ཀྱི་ལས་ལ་གསོས་བཏང་ནས་ག་ཡིན་གོ། སྒོ་ནས་ཨ་ནི་ཡང་སྲིད་ལེན་ཡོང་གི་རེད། རེད་བ། ཡང་སྲིད་པ་ལེན་ཡོང་གི་རེད་དེ། དགྲ་བཅོམ་པའི་འབྲས་བུ་ཐོབ་ཡོད་མ་རེད་ཟེར་ན། ཁོ་མཚན་འཛིན་དམིགས་གཏད་ཕྲ་མོ་འདི་མ་ཤེས་ན། ད་ང་ཚོ་ཁོ་པའི་དགག་བྱ་ངོས་འཛིན་འདི་ལ་དཔེ་ད་བསམ་བློ་མང་པོ་བཏང་དགོས་ཀྱི་ས་རེད། ད་ཡི་གེ་གནད་འགག་འདྲ་བོ་དེ་རྗེ་བདག་ཉིད་ཆེན་པོས་ཨ་ནི། ཆོས་རྣམས་རྟོག་པའི་དབང་གིས་འཇོག་ཚུལ་ཤེས་ན། དེ་ལས་ལྡོག་སྟེ་འཛིན་པའི་བདེན་འཛིན་བདེ་བླག་ཏུ་ཞིག་པར་འགྱུར་རོ་ཟེར་བ། ད་རྟོག་པའི་དབང་གིས་ཕར་བཞག་ལུགས་དེ། ང་ཚོ་ག་དུས་ཡིན་ན། ཁོ་ཅིག་ཡུལ་དེ་ལ་བསམ་བློ་བཏང་དུས་ཙམ་པ་ནི་རྟོག་པའི་དབང་གིས་ཕར་བཞག་རྒྱུ་ཅིག་ཡིན་བསམ་དགོས་དགོས་ས་རེད་བ་ད། དེ་དྲན་ཤེས་བསྟེན་ནས་དེ་གོམས་དགོས་དགོས་ས་རེད་དེ། ད་ང་ཚོའི་བློ་ལྷན་སྐྱེས་ཀྱི་ རྟོག་པའི་དབང་གིས་ཕར་བཞག་པ། ཁོ་བཞག་པ་ཅིག་རྩ་བ་ཉིད་ནས་ཁོ་བཞག་རྒྱུ་བཞག་པའི་ལྡོག་ཆ་ནས་ཨ་ནི་སྣང་གི་ཡོད་མ་རེད་ལ། ཨ་ནི་འཛིན་ཐུབ་ཀྱི་ཡོད་མ་རེད་ད། ཕར་བཞག་རྒྱུ་ཡིན་པའི་དངོས་པོ་ཅིག་འཛིན་ཐུབ་ཀྱི་ཡོད་མ་རེད། དེ་གི་ལྡོག་ཆ་ནས་རེད་ད། དོན་ལ་ད་ཁོ་བཞག་རྒྱུ་ཆགས་བསྡད་ཡོད་རེད་བ། རྟོག་པའི་དབང་གིས་བཞག་པའི་དངོས་པོ་ཆགས་བསྡད་ཡོད་རེད་དེ། དེ་གི་ལྡོག་ཆ་ནས་འཛིན་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་འདི་ད་ལྟ་འདི་དངོས་པོ་འདི་ཚོ་ཁོ་སྐད་ཅིག་སྐད་ཅིག་ཚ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 ག་ཟེར་དུས་ཁོ་འགྱུར་བ་ཕྲ་མོ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་འགྱུར་བ་ཕྲ་མོ་དེ་འགྱུར་བའི་ལྡོག་ཆ་མི་རྟག་པ་ཕྲ་མོ་མ་གཏོགས་ཀྱི་བར་ལ་འགྱུར་བ་ཕྲ་མོ་དེ་གི་ལྡོག་ཆ་ནས་ཁྱད་པར་དུ་བྱས་ནས་དངོས་པོ་དེ་ཡིད་ལ་བྱེད་ཐུབ་ཀྱི་མི་འདུག་བ། དངོས་པོ་དེ་ཡིད་ལ་བྱེད་ཐུབ་ན་ད་དེ་ནི་ང་ཚོ་ཁོ་ཡག་པོ་ཞེ་པོ་ཆགས་བསྡད་རེད་ད། རེད་བ། ཡག་པོ་ཞེ་པོ་ཆགས་བསྡད་ཀྱི་རེད། བཟོད་པ་ཡང་སྒོམ་ཐུབ་མདོག་ཁ་པོ་རེད། དེ་ནས་ཁོ་ལེ་ལོ་གཞན་དབང་དུ་མ་སོང་བ་བྱས་ནས་དཔེ་དུས་ཚོད་ལ་དམ་འཛིན་བྱེད་ཡ་དང་། བཟོད་བསྲན་བྱེད་ཡ་དང་། ཨ་ནི་ཁོ་ང་ཚོ་སེམས་ཅན་མི་རྟག་པ་ཕྲ་མོ་དེ་རྟོགས་དུས་ཙམ་པ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་ཡ་དང་ཚང་མ་འདི་གི་མང་པོ་ཅིག་ཁོ་བེད་སྤྱོད་བཏང་ཡ་འདུག་བ། མི་རྟག་པ་ཕྲ་མོ་དེ་ཡིད་ལ་བྱས་ན། ཁོ་བེད་སྤྱོད་མང་པོ་བཏང་ཡ་འདུག་བ་རོ། འོ་ད་དེ་བྱས་ནས། ད་དགག་བྱ་ངོས་འཛིན་དེ་ལ་བསམ་བློ་ཞེ་པོ་བཏང་དགོས་ཀྱི་ཡོད་ས་རེད་བ། ད་དེ་ང་ཚོ་བོད་སྔ་རབས་པའི་མཁས་པ་མང་པོ་ཅིག་གིས་ད་ཡོད་མིན་མེད་མིན་གྱི་ལྟ་བ་བཞག་ཡོང་ཡ་དང་། ཐ་སྙད་ཚད་གྲུབ་འཇོག་ཐུབ་ཡ་བཞག་ཡ་ལ་དཀའ་ལས་ཁག་པོ་བྱེད་ཡ་དང་། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་གི་སྐད་ཆ་དེ་ཚོ་སླེབས་བསྡད་ཡ་ཚང་མ་ལོ། ཁོ་འཆུག་ས་དེ་དགག་བྱ་ངོས་འཛིན་སྒང་ནས་འཆུག་སོང་བ་རེད་ཟེར་ད་དེ། ཁོ་བདེན་འཛིན་ལྷན་སྐྱེས་ཏག་ཏག་ཅིག་ཡག་པོ་ངོ་མ་འཕྲོད། རེད་བ། ཨ་ནི་བདེན་འཛིན་ལྷན་སྐྱེས་ཀྱི་ཁོ་ཆགས་སྡང་དྲང་ཚུལ་དེ་ཡག་པོ་ཅིག་ངོ་མ་འཕྲོད། ཆགས་སྡང་ཁོ་ཕ་གི་ལ་ད་རྩ་བ་ནས་ཁོ་ལྡོག་ཡ་ལ་དེ་ནི་བདེན་འཛིན་ལྷན་སྐྱེས་ཀྱི་གང་ཞེན་པའི་ཁོ་ཞེན་པ་དེ་བཀག་སྟངས་དེ་ཁོ་ཞེན་ཡུལ་དུ་ཚུར་མཆོངས་ནས་ཞེན་ཡུལ་དུ་ཚུར་མཆོངས་ཏེ་བྱས་ན་མ་གཏོགས། རེད་བ། བདེན་པ་མ་འཛིན་ནས་ཁོ་བསྡད་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད། གཉིད་མཐུག་པོ་ཁུག་དུས་བདེན་པ་འཛིན་པ་བཟོ་འདྲ་ཅིག་མི་འདུག་བ། ཡིན་ན་གཉིད་སད་ཡོང་དུས་བདེན་ཞེན་རང་འཇགས་ལོག་ཡོང་གི་རེད་ད་ཁོ། ད་དེ་ང་ཚོ་དེ་ཟུར་བཅག་སྨན་རྒྱབ་ཤོག་བཟོ་འདྲ་ཅིག་ཆགས་འགྲོ་ཡོད་ས་རེད། རེད་བ། ཁོ་ག་གེ་ཡིད་ལ་མ་བྱས་ནས་བསྡད་བསྡད་ན། ག་གེ་ཡིད་ལ་མ་བྱས་ནས་བསྡད་བསྡད་ན། གནས་སྐབས་ཀྱི་ཁོ་ཆགས་སྡང་ཆུང་རུ་འགྲོ་གི་ཡོད་ས་རེད། རེད་བ། ཅིག་ཆུང་རུ་འགྲོ་བའི་སྣང་བ་ཅིག་ཤར་གི་ཡོད་ས་རེད། རེད་བ། ཡིན་ན་ཡང་ཆགས་སྡང་རྩ་བ་ནས་ལྡོག་ཐུབ་ཀྱི་མ་རེད་དེ། ཞི་རགས་རྣམ་ཅན་གྱི་ལམ་བཟོ་འདྲ་ཆགས་ཡིན་ས་རེད་ད། ཞི་རགས་རྣམ་ཅན་ལམ་གྱི་འཇིག་རྟེན་པའི་མགོན་པོ་ཞུ་བའི་འདོད་ཉོན་མངོན་གྱུར་བ་རེ་ཞིག་སྤང་ཡང་སྦྱོར་བ་འདི་བཟོ་འདྲ་ཆགས་འགྲོ་ཡོད་ས་རེད། ད་ཅང་ཡིད་ལ་མི་བྱེད་པ་དེ་འདྲའི་བསྡད་དུས། རིག་པ་སྐྱོ་རུ་འགྲོ་ས་རེད་བ། རྣམ་དཔྱོད་བེད་སྤྱོད་རྩ་ནས་བྱེད་དགོས་མ་རེད་བ། རིག་པ་སྐྱོ་རུ་འགྲོ་ས་རེད་བ། ཚོར་བ་མེད་མཁན་ཆགས་ཡ་ཉེན་ཁ་ཡོད་ས་རེད། ད་ཚོ་ལྟ་དུས། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་ན་ཚོར་བ་མེད་མཁན་ཆགས་ཀྱི་ཡོད་བ། འོ་དེ་ནང་བཞིན། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་ན། ང་ཚོ་མི་སྒེར་ལ་ལྷ་སྲས་རིན་པོ་ཆེ་བའི་དེ་འདྲ་ག་ཡིན་གོ། སྔོན་སོ་སོའི་སྐྱེ་བོའི་དུས་སུ་ལྷ་སྲས་རིན་པོ་སྐྱེ་མྱོང་མཁན་གྱི་བྱང་པ་དེ་ཚོ་འདོད་པའི་ཁམས་སུ་མར་སྐྱེ་དུས་དབང་པོ་རྟུལ་པོ་ཆགས་བསྡད་ཀྱི་ཡོད། འོ་དེ་ནང་བཞིན། ད་རྟེན་འབྲེལ་ཤེས་ཡག་གི་ཉེན་ཁ་ཞེ་པོ་ཅིག་འདི་ན་ཡོད་དུ་ཡོད་ཟེར་བ། འོ་ད་རྟེན་འབྲེལ་ཤེས་ཡག་གི་ཉེན་ཁ་ཞེ་པོ་ཡོད་དུས་འདི་གི་ཁོ་ཏག་ཏག་ཅིག་ང་ཚོ་གི་ཁོ་སྟོང་པ་དང་རྟེན་འབྱུང་གཉིས་ཁོ་སྟོང་པའི་དོན་དེ་ཁོ་ཏག་ཏག་ཁོ་རྟེན་འབྱུང་སྒང་ལ་གོ་བ་སྤྲད་ཡོང་མཁན་ཅིག་རེད་བ། ཁོ་རྟེན་འབྲེལ་བསམ་བློ་བཏང་དུས་ནས་ཁོ་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་ཁོ་ཏག་ཏག་ཁོ་གི་གོ་དོན་ཏག་ཏག་སྟེར་ཡོང་མཁན་ཅིག་རེད་བ། ཁོ་གཉིས་གཅིག་དོན་གཅིག་ལ་སོང་ཡ་ལ་དེའི་བསམ་བློ་ཞེ་པོ་ཞིག་བཏང་དགོས་ཀྱི་ས་རེད་བ། ད་དེ་བྱེད་དུས་ཁོ་ཡི་གེ་དགག་བྱ་ངོས་འཛིན་བྱེད་ཡ་དེ་ལས་ང་ཚོ་བྱས་ཙང་དེ། བློ་ལ་ག་འདྲ་ཞིག་སྣང་གི་འདུག་ཟེར་ན་ད། ཁོ་ཉམས་མྱོང་གི་སྟེང་ནས་བསམ་བློ་མ་བཏང་ན། རེད་བ། ད་ང་ཚོ་དེ་བཤད་རེས་ཁ་ནས་མ་ཅིག་ཆོས་ར་ནས་བཤད་རེས་བྱས་རྩོད་རེས་བྱས་དེ་གི། དེ་རྐྱང་རྐྱང་ཁ་ལ་དཀའ་ལས་ཁག་པོ་ཞེ་དྲག་རེད་ད། བརྒྱ་ཆ་100་མི་ཡོང་རེད་ད་དེ་གི་རེད་བ། ད་སོ་སོ་ད་སྒོམ་འདྲ་བོ་ཅིག་རྒྱག་དགོས་ཀྱི་འདུག་ད། དགག་བྱ་ངོས་འཛིན་ཡག་པོ་བྱས་ལ་རེད་བ། ད་གཞུང་ནང་ལ། དབུ་མའི་གཞུང་ནང་ལོགས་ལ་རིགས་པ་བཏང་བཞག་དེ་གི་དེ་ཏག་ཏག་ཁོ་རང་བློ་ལྷན་སྐྱེས་འཛིན་པ་དེ་གི་ཞེན་ཡུལ་དེ་ལ་ཁོ་གནོད་ཡོང་རིགས་པ་དེ་ཚོ་གི་ཁོ་གནོད་ཀྱི་ཡོད་པ་ཅིག་ཏོག་ཙམ་ཏོག་ཙམ་ཅིག་གོ་བ་ཆགས་ན་རེད་བ། ཏོག་ཙམ་ཏོག་ཙམ་གོ་བ་ཆགས་ན་དེ་དངོས་གནས་བདེ་པོ་ཆགས་ཀྱི་མི་འདུག་ད་དེ་རིགས་པ་དེ་གི་ཏོག་ཙམ་གནོད་བསྡད་ཤག་ཟེར། ད་དེ་ག་ཚོད་གོ་བ་ཆགས་སོང་ན། ཡིད་དཔྱོད་ཙམ་གྱིས་ཕལ་ཆེར་ཕལ་ཆེར་ཁོ་དགག་བྱ་དེ་ར་འཕྲོད་འགྲོ་གི་ཡོད་ས་རེད། རེད་བ། ཁོ་ཚད་མའི་གནོད་པ་དེ་ཡོད་མ་རེད། ད་ཚད་མའི་གནོད་པ་ཚད་མའི་གནོད་པ་བབས་ཡ་དེ་ད་བསྒྲུབ་བྱ་རྟོགས་མ་གཏོགས་ཡོད་མ་རེད་བ། ད་དགག་བྱ་ངོས་འཛིན་ཐུག་ཡོང་དུས་ཚང་མ་ལོ་ཁོ་ཐག་འགྲོ་སྟངས་དེ་རེད་བ། འདི་དགག་བྱ་ངོས་འཛིན་ཡག་པོ་མེད་ན་འདི་ཁོ་དུམ་དུམ་དུམ་འགྲོ་ནས་ཁོ་བློ་ལ་ཞེ་དྲག་འདི་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ཐེ་སོ་ཐེ་སོ་གི་གཞུང་ཁོ་རང་གི་འདི་ད་འདི་འདྲ་ཅིག་ལབ་བསྡད་ས་རེད་བསམ་བསམ་ཅིག་ཁོ་ཅིག་རེད་བ། དེ་མ་གཏོགས་ཅིག་གི་གཞུང་གོ་བསྒྲིགས་ནས་ཨ་ནི་ཡ་འདི་ལ་གནད་འགག་འདི་འདྲ་ཅིག་ཡོད་ས་རེད་བསམ་བསམ་ཅིག་ཁག་པོ་བྱེད་དགོས་ས་རེད། ད་ག་ཚོད་ཁ་སང་ག་བ་མཚམས་དེ་ག་བ་རེད། འོ་ཡིན་ས་རེད། དེ་དག་གི་དོན་དུ་ས་བོན་ཡོད་པར་གྱུར་ན་ས་བོན་གྱི་རྒྱུ་ཅན་མྱུ་གུ་ཡང་ཇི་ལྟ་བ་བཞིན་དུ་འབྱུང་ངོ་། དེ་ནས། དེ་དག་གི་དོན་དུ་ས་བོན་ཡོད་པར་གྱུར་ན་ས་བོན་གྱི་རྒྱུ་ཅན་མྱུ་གུ་ཡང་ཇི་ལྟ་བ་བཞིན་དུ་འབྱུང་ངོ་། དེ་འབྱུང་ན། དེ་འབྱུང་བ་ན་ས་བོན་ལས་གཞན་ཉིད་དུ་སྟེ། ནས་འབྱུང་བ་མི་རུང་བས། ས་མྱུག་གཉིས་ངོ་གཅིག་གོ་སྙམ་ན། ད་གྲངས་ཅན་གྱི་བསམ་བློ་བཏང་སྟངས་དེ་རེད་བ། གྲངས་ཅན་གྱིས་ཨ་ནི་ས་མྱུག་གཉིས་ངོ་གཅིག་བཞག་ནས་རེད་བ། ས་བོན་རང་གི་བདག་ཉིད་ལས་བདག་ཉིད་སྐྱེ་ཟེར་ཏེ། མྱུ་གུའི་བདག་ཉིད་ལས་ཨ་ནི་མྱུ་གུ་རང་ཉིད་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཟེར་ཏེ། མྱུ་གུ་ས་བོན་ལས་གཞན་ནས་འབྱུང་བ་མིན་ཀྱང་ས་བོན་དེ་ཉིད་མྱུ་གུར་འཕོས་པ་མིན་ནོ། དེའི་རྒྱུ་མཚན་ཅི་ཞིག་ཞེ་ན། མྱུ་གུ་དེ་ས་བོན་ལས་རང་བཞིན་གྱིས་གྲུབ་པའི་གཞན་དང་རང་བཞིན་གཅིག་པ་ཉིད་དེ་ཡང་མིན་པའི་ཕྱིར་རོ། དེ་འདྲ་བའི་ཕྱོགས་གཉིས་ཆར་ཡང་བཀག་པ་ན། ད་དེ་ག་དུས་ཡིན་ན་ང་ཚོ་གཅིག་དུ་བྲལ་གྱི་རིགས་པ་དེ་ཤུགས་ཆེན་པོ་ཞིག་འཁྱེར་བསྡད་ཀྱི་འདུག་མགོ་ནས་མཇུག་བར་དུ་ཕ་གི་ང་ཚོ་གཞུང་ས་ལྟ་དུས་ནས་ངོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཡོད་པ། འོ་དེ་འདི་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་འདུག་ད་འོག་ལ་ང་ཚོ་རྣམ་བདུན་གྱི་རིགས་པ་འདྲ་པོ། གང་ཟག་གི་བདག་མེད་སྒྲུབ་པའི་རྣམ་བདུན་གྱི་རིགས་པ་འདྲ་པོ་ཆ་བཞག་ན། ཁོ་རང་ཡིན་རྒྱུ་གཅིག་དུ་བྲལ་གྱི་རིགས་པ་དེ་ཡིན་པ་ལ། འདི་ཕར་རྒྱ་ཆེར་བཏང་བཞག་རེད་བ། རྣམ་པ་བདུན་གྱི་སྒོ་ནས་དཔྱད་ནས་ཏེ། ཁོ་ཡང་རྒྱ་ཆེར་བཏང་བཞག་རེད་མ་གཏོགས་ཡིན་རྒྱུ་ཁོ་སྒྲོམ་འདྲ་པོ་དེ་གཅིག་དུ་བྲལ་གྱི་རྟགས་རང་ཆགས་བསྡད་ཀྱི་འདུག་བ། མཐའ་བཞི་སྐྱེ་བ་འགོག་པའི་རིགས་པ་དེ་ཡང་ཁོ་གཏུགས་འགྲོ་ན་གཅིག་དུ་བྲལ་གྱི་རིགས་པར་གཏུགས་འགྲོ་གི་འདུག་བ། སྐྱེ་བ་དེ་ལ་རང་བཞིན་གྲུབ་པའི་ཐ་དད་པའི་སྒོ་ནས་སྐྱེ་བ་དང་རང་བཞིན་གཅིག་པའི་སྐྱེ་བ་གང་རུང་ན་ཁ་ཚོན་ཆོད་འགྲོ་གི་འདུག་བ། དེ་ལ་གཏུགས་འགྲོ་གི་འདུག་དེ་འདྲ་ཡི་ཕྱོགས་གཉིས་ཆར་ཡང་བཀག་པ་ན་མྱུ་གུའི་རང་བཞིན་དེ་རྟག་ཆད་དང་བྲལ་བའི་ཕྱོགས་ཉིད་དུ་གསལ་བར་བྱས་སོ། དོན་འདི་ཉིད་མདོ་དེ་ཉིད་ལས། འདུ་བྱེད་རྣམས་ནི་མ་རིག་རྐྱེན་ཉིད་དེ། འདུ་བྱེད་དེ་དང་དེ་ཉིད་དུ་ཡོད་མེད། འདུ་བྱེད་མ་རིག་འདི་ལས་འདི་ཉིད་སྟོང་པ་སྟེ། འདུ་བྱེད་མ་རིག་འདི་ཉིད་སྟོང་པ་སྟེ། རང་བཞིན་གྱིས་ནི་གཡོ་དང་བྲལ་བ། རང་བཞིན་གྱིས་ནི་གཡོ་བ་དང་བྲལ་བ་ཞེས་བྱ་བས་བཤད་དེ། རྐང་པ་དང་པོ་ནི་འདུ་བྱེད་མ་རིག་པ་ལས་བརྟེན་ནས་འབྱུང་བའི་གཏན་ཚིགས་དང་། གཉིས་པ་འདུ་བྱེད་ཀྱི་ལས་དེ། མ་རིག་པའི་རྐྱེན་ཅན་ཡིན་པ། དེ་ནས། རྐང་པ་དང་པོས་ནི་འདུ་བྱེད་མ་རིག་པ་ལ་བརྟེན་ནས་འབྱུང་བའི་གཏན་ཚིགས་དང་། བརྟེན་ནས་འབྱུང་བའི་གཏན་ཚིགས་དང་། བརྟེན་ནས་འབྱུང་བའི་གཏན་ཚིགས་དང་། ད་ང་ཚོ་འདི་སྦྱར་དགོས་ཡོད་མེད་འགྲོ། འདུ་བྱེད་དེ་དག་དེ་ཉིད་དུ་ཡོད་མིན་ཟེར་གྱི་འདུག་འོ་དེ། གཉིས་པ་འདུ་བྱེད་ཀྱི་ལས་རེད་ད། བསོད་ནམས་མ་ཡིན་པ་ལ་སོགས་པ། བསོད་ནམས་མ་ཡིན་པའི་ལས་ལ་སོགས་པ། གཉིས་པ་འདུ་བྱེད་ཀྱི་ལས་དེ་དག་ཆོས་ཅན། དེ་ཁོ་ན་ཉིད་དུ་ཡོད་པ་མ་ཡིན་ཏེ། ཁྱོད་མ་རིག་པ་ལ་བརྟེན་ནས་བྱུང་བའི་ཕྱིར། ཡང་མིན་ན་ཁྱོད་མ་རིག་པའི་རྐྱེན་ཅན་ཡིན་པའི་ཕྱིར་ལབ་ན་འགྲིག་གི་རེད་ད། ཁྱོད་མ་རིག་པའི་རྐྱེན་ཅན་ཡིན་པའི་ཕྱིར། མ་རིག་པ་ལ་བརྟེན་ནས་བྱུང་བའི་ཕྱིར་ལབ་དགོས་རེད་ཟེར་དེ་རེད། རྐང་པ་དང་པོ་ནི་འདུ་བྱེད་མ་རིག་པ་ལ་བརྟེན་ནས་འབྱུང་བའི་གཏན་ཚིགས་ཞུ་དུས་ཁོ་རྟགས་བཀོད་རྒྱུ་དེ་བྱས་རོ། གཉིས་པས་ནི་འདུ་བྱེད་དེ་ཁོ་ན་ཉིད་དུ་ཡོད་པ་མིན་པས་མིན་ཞེས་པའི་བསྒྲུབ་བྱ་བྱས་ཡ། ཚིག་རྐང་གཉིས་པ་དེ་གི་བསྒྲུབ་བྱ་སྟེང་དུ། གསུམ་པས་ནི་རྒྱུ་འབྲས་གཉིས་ཀ་སྟོང་པར་བསྟན་ལ། དེ་ནས་འདུ་བྱེད་མ་རིག་འདི་ཉིད་སྟོང་པ་སྟེ། རེད་དོ། ཁོ་སྐྱེད་བྱེད་ཀྱི་རྒྱུ་མ་རིག་པ་དང་། དེ་ལ་བརྟེན་ནས་བྱུང་བའི་འབྲས་བུ་གཉིས་པ་འདུ་བྱེད་ཀྱི་ལས་གཉིས་ཆར་ལོ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་རེད་རོ། རང་བཞིན་གྱིས་ནི་གཡོ་དང་བྲལ་བའོ། ཞེས་པ་འདི་གར་བསྟན་འདུག་ཞེས་པས་ནི་སྟོང་ཚུལ་སྟོན་ཏེ། གཡོ་བ་ནི་མངོན་པར་འདུ་བྱེད་པ་ཡིན་ལ། དེ་དང་བྲལ་བ་ནི་འདུ་བྱེད་འདུ་བྱེད་ཀྱིས་སྟོང་པའོ། ད་དེ་གི་རང་སྟོང་འདྲ་པོ་ཅིག་ཤེས་དགོས་ས་རེད། འདུ་བྱེད་འདུ་བྱེད་ཀྱིས་སྟོང་པ་ཟེར་ཏེ། ད་རང་སྟོང་ཟེར་དུས་ཙམ་པ་ནི། གཉིས་པ་འདུ་བྱེད་ཀྱི་ལས། གཉིས་པ་འདུ་བྱེད་ཀྱི་ལས་རང་ཉིད་རང་ངོས་ནས་གྲུབ་པའི་སྟོང་པ། རང་ཉིད་རང་གི་ངོས་ནས་གྲུབ་པའི་སྟོང་པ། ད་ཚུར་རྡོག་རྡོག་བྱས་ན་ག་རེ། ཡུལ་ཅན་ཐ་སྙད་འདོགས་པའི་བློའི་དབང་གིས་ཕར་བཞག་རྒྱུ་མ་ཡིན་པ། རེད་བ། གཉིས་པ་འདུ་བྱེད་ཀྱི་ལས་རང་ཉིད་རང་གི་ངོས་སྒོ་ནས་ཁོ་ལས་ཆགས་འགྲོ་ཡ་ཅིག་ད་འདི་ཡོད་མ་རེད་ད། རང་ཉིད་རང་གི་ངོས་སྒོ་ནས་ལས་ཆགས་འགྲོ་རྒྱུ་ཡོད་མ་རེད། དཔེར་ན་སྒྲ་སྙན་པོ་འདྲ་བོ་ཅིག་ཡིན་ན། ཐ་སྙད་འདོད་པའི་བློའི་དབང་གིས་ཁོ་མཉན་པའི་ཆ་ཅིག་ཕར་བཏགས་མ་དགོས་པ་བྱས་རེད་བ། སྒྲ་ཁོ་རང་གི་ངོ་གདོང་ངོས་ནས་སྙན་མི་སྙན་བརྩི་ཡ་མེད་པ་རེད་ད་དེ། ད་སྒྲ་ཁོ་རང་ངོ་གདོང་ནས་སྙན་མི་སྙན་བརྩི་རྒྱུ་ཡོད་ན་ག་རེ་ཆགས་རེད། འོ་ད་སྒྲ་དེ་ཉན་པ་པོ་སུ་ཡིན་ན་ད་སྙན་པོ་དགོས་རེད་ད། རེད་བ། སྙན་པ་དེ་ཉན་པ་པོ་ཐམས་ཅད་ཀྱི་སྙན་པོ་ཁོ་གཅིག་གྱུར་ཚོགས་དགོས་རེད། མི་སྙན་པ་ཡིན་ན་མི་སྙན་པ་དེ་ཚང་མ་གི་གཅིག་གྱུར་ཚོགས་དགོས་རེད། ད་དེ་ཡོད་མ་རེད་བ། ད་དེ་ཡོད་མ་རེད། མི་གཅིག་གིས་གཞས་བཏང་རྒྱུ་ཡིན་ན་ཡང་ཁོ་ཁ་ཤས་སྙན་པོ་འདུག་ཟེར། ཁ་ཤས་སྙན་པོ་མི་འདུག་ཟེར་གི་རེད། ཁ་ཤས་ཀྱིས་ཨོ་འདུག་ཟེར་གི་རེད་བ། ཡོད་རེད་བ། གཞས་པ་སོ་སོ་གི་སྐད་གདངས་དང་ཅིག་ཁོ་གི་ཅིག་བཏང་སྟངས་འདྲ་བོ་དེ་ཚོ་ལ་ཅིག་ཁོ་གང་ཟག་སོ་སོ་ལ་ཅིག་ཡ་དེ་ཚོ་ག་འདྲ་ཞིག་བཞག་དགོས་ན། སྙན་མི་སྙན་ཁྱད་པར་ཅིག་ཡོང་བསྡད་ཀྱི་འདུག་ཨ་རོ། ཅིག་འདུག་བ། ད་གང་ཅི་ཅིག་ཡོད་རེད་ད་ཕ་གི་ལ། གཞས་པ་དལ་འགྲོ་ན་ཅིག་མེད་བསྡད་ཀྱི་འདུག་ཧོབ་སྟེ་ཕྱིན་ན་ཅིག་ཡོད་བསྡད་ཡོད་རེད་ད་དེ་ལ། ངོ་བོ་དེ། གསུམ་པས་ནི་རྒྱུ་འབྲས་གཉིས་ཀ་སྟོང་པ་བསྟན་ལ། བཞི་པས་ནི་སྟོང་ཚུལ་བསྟན་ཏེ། གཡོ་བ་ནི་མངོན་པར་འདུ་བྱེད་པ་ཡིན་ལ། ལས་མངོན་པར་འདུ་བྱེད་པའི་དོན་ཡིན་པའི་སྒྲ་གཡོ་བ་དེ། ལས་བསགས་ཡ་དེ། ལས་བསགས་ཡ་སྦྱོར་བ་དེ་འདིར་གོ་དགོས་ས་རེད། གཡོ་བ་ཟེར་དེ། གཡོ་བ་ནི་མངོན་པར་འདུ་བྱེད་པ་ཡིན་ལ། དེ་དང་བྲལ་བ་ནི་འདུས་བྱས་འདུས་བྱས་ཀྱིས་སྟོང་པ་སྟེ། དེ་ཡང་རང་བཞིན་གྱིས་གྲུབ་པ་དང་བྲལ་ལོ་ཞེས་དགག་བྱ་ཡི་ཁྱད་པར་བསྟན་ཏེ། དེ་ཁོ་ན་ཉིད་དུ་མེད་པ་དང་དོན་འདྲའོ། ད་དེ་གོང་དུ་དྲངས་བཞག་པའི་ད་ག་རེད་དོ། མདོ་རྒྱ་ཆེར་རོལ་པ། མདོ་རྒྱ་ཆེར་རོལ་པ་ནང་ལ་ཁོ་རང་ད། བོད་སྔ་རབས་པའི་མཁས་པ་ད་ཡོད་མེད་མེད་མེད་ཀྱི་ལྟ་བ་དང་ཧ་ཤང་དང་དུ་བྱས་པ་ཡིན་ན། དགག་བྱ་ལ་དོན་དམ་ཁྱད་པར་སྦྱར་མི་དགོས་རེད། ཚང་མ་བཀག་ཡ་རེད་ད། ད་ནི་ང་ཚོ་མཐོང་དེ་མཐོང་ཐོས་དྲན་རེག་ཚང་མ་བཀག་རྒྱུ་རེད་ད། ཚང་མ་བཀག་ཡ་རེད། རེད་བ། གང་ཡང་ཡིད་ལ་བྱས་པ་ཡིན་ན་དེ་མཚན་མ་འཛིན་པ་ཆགས་འགྲོ་གི་རེད། རེད་བ། ད་མདོ་ཁོ་རང་ཁུངས་མང་པོ་ཡོད་རེད་ད། ཁུངས་མང་པོ་ཡོད་རེད་བ། ཁོ་རང་སུ་དང་བུད་མེད་འདུ་ཤེས་ན་དེ་ལ་ཆགས་པ་སྐྱེ་གི་རེད། ཁོ་འདི་བུད་མེད་རེད་བསམ་ནས། རེད་བ། བུད་མེད་རེད་བསམ་པ་ད་ག་རང་བདེན་འཛིན་རེད། དེ་གི་འདོད་ཆགས་དྲང་གི་རེད་ཟེར་བ། དེ་གང་ལ་བུད་མེད་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་ཅིག་སྐྱེས་ནས། བུད་མེད་ལ་དམིགས་པའི་འདོད་ཆགས་སྐྱེས་དེ་དགོས་ཀྱི་མི་འདུག་བ་ཟེར། དེ་བྱེད་དུས་ད། འདུ་ཤེས་ཚང་མ་བཀག་ཡ་རེད་ཟེར་ད་རེད་བ། ཁོ། ཕ་གི་ལ་ག་ཡིན་གོ། མཚན་མར་འཛིན་པའི་འདུ་ཤེས་ཚང་མ་བཀག་ཡ་རེད། རེད་བ། ག་རེ་འདུ་ཤེས་ན་བཟང་ངན་དང་ད་ཆེ་ཆུང་ལ་སོགས་པ་ཁྱད་པར་ག་རེ་འདུ་ཤེས་ན་ཚང་མ་མཚན་འཛིན་གྱི་འཆིང་བ་རེད། དེ་ཡིན་དུས་ཚང་མ་བཀག་དགོས་རེད་ད། རྟོག་པ་ཡིན་ན་རྟོག་པ། ངན་རྟོག་དང་བཟང་རྟོག་ག་རེ་ཡིན་ན་ཚང་མ་མཚན་འཛིན་རེད། རེད་བ། འོ་ད་འདི་ཚོ་ལ་འདི་གསལ་བཤད་གནང་དགོས་རེད་འདི། ལུང་ག་རེ་ཡོད་ཟེར་ན་འདི་ཚོ་ཏོག་ཙམ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་མདོ་ཁོ་རང་ལ་ཡ་མདོ་ཁོ་རང་ལ་གཏུགས་པ་ཡིན་ན་ཡང་། དེ་ནས་དེ་ཁོ་ན་ཉིད་དུ་མ་གྲུབ་པ་དང་རང་བཞིན་གྱིས་མེད་ཟེར་དེ་ཚོ་དགག་བྱ་གི་ཁྱད་པར་དེ་སྦྱར་བཞག་མང་པོ་འདུག་བ། རེད་བ། མཐའ་གཅིག་ཏུ་ནི། ད། སྦྱར་ས་གི་ཡོད་པ་དུ་གས་དེ། སྦྱར་བཞག་ས་གི་སྐབས་དུ་ཚོ་མ་སྦྱར་ས་ལ་ཕར་ཁེལ་དགོས་རེད་མ་གཏོགས་ཅིག་གི། མ་སྦྱར་ས་རེ་རེ་གཉིས་གཉིས་ཡོད་ན་དེ་གི་སྦྱར་ས་དེ་བཀག་ཡ་ཡོད་མ་རེད་ད་དེ། ག་རེ་བྱེད་ཀྱི་ཡིན་དེ་གཉིས། དེ་གཉིས་ག་རེ་ཁེལ་བྱེད་ཀྱི་རེད། ཡོད་ས་ནས་མེད་ས་ལ་ཕར་ཁེལ་གྱི་ཡིན། མེད་ས་ནས་ཡོད་ས་དེ་ཕར་བསུབ་ཡ་ཡིན། འོ་ད་དེ་ཁེལ་དགོས་རེད་ཟེར་བ་རེད་ད། སྦྱར་ས་སྐབས་གཅིག་ལ་སྦྱར་ཡོད་ན་རེད་བ། མ་སྦྱར་བའི་སྐབས་དེ་ཚོ་ལ་ཕར་དོན་གྱིས་སྦྱར་བཞག་ཡོད་རེད་ད། ཁོ་ཚིག་ཚོགས་སྐྱོང་ཡ་ཆེད་དུ་ཁོ་མ་སྦྱར་ན་ཡང་ཨ་ནི་དོན་གྱིས་སྦྱར་བཞག་ཡོད་རེད་དེ། དེ་ཕར་ཁེལ་དགོས་རེད་ཟེར་ཏེ། འོ་འདི་བྱ་ཡ་ད་ག་བ་དོ། དེ་ཁོ་ན་ཉིད་དུ་མེད་པ་དང་དོན་འདྲའོ། མདོ་དེ་ཡི་དོན་བསྟན་བཅོས་རྩ་ཤེ་ལས་ཀྱང་གང་ལ་བརྟེན་ནས་གང་བྱུང་བ་དེ་ནི་རེ་ཞིག་དེ་ཉིད་མེད། དེ་ལས་གཞན་པའང་མ་ཡིན་པ་དེ་ཕྱིར་རྟག་མིན་ཆད་མ་ཡིན་ཞེས་གསུངས་སོ་ཟེར་ཏེ། ད་ད་ལྟ་འདི་ཁ་ཐུག་འདི་བྱེད་ཀྱི་འདུག་ད། ད་གཞན་སྐྱེ་བཀག་ཡ་ལས། གཞན་སྐྱེ་ཐ་སྙད་དུ་བཞག་དགོས་ཡ་དེ། རང་རྒྱུད་པའི་མཁས་པ་རྣམ་པ་ཚོ་གི་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡིན་བསམ་བསྡད་ཡོད་རེད་དེ། ད་རྩ་ཤེ་ཁོ་རང་ལ་ཡ་གཏུགས་ནས། རྩ་ཤེ་ཁོ་རང་རང་ལ་ཡ་གཏུགས་ནས་གཞན་སྐྱེ་བཀག་དགོས་རེད་བ། འོ་ད་དེ་རེད། རེད་བ། རྩ་ཤེ་རང་ལ་གཏུགས་ནས་གཞན་སྐྱེ་བཀག་ན་ད། རང་རྒྱུད་པ་ལ་ཏག་ཏག་གནོད་བྱེད་འགྲོ་གི་རེད། རང་རྒྱུད་པ་ད་བསམ་བློ་བཏང་དགོས་ཆགས་པ་རེད་ད། ཡ་ངས་གོ་བ་ལེན་སྟངས་དེ་ཏོག་ཙམ་མ་འགྲིག་མེད་འགྲོ་བསམ་བསམ་འགྲོ་ཞིག་ད་གྲུབ་མཐའ་སྨྲ་བ་དེ་ལ་བློ་གཟུ་བོར་གནས་མཁན་དང་མི་གནས་མཁན་གཉིས་ཀ་ཡོང་ཆོག་ས་རེད་ད། པས་མགོ་རྡོ་ལ་བརྡུངས་ནས་མ་ད་ད་ག་རང་ཡིན་ཟེར་ནས་རོ། ཁྲ་བོ་ཁྲ་རྐྱང་ཅིག་ཡོད་ཆོག་ས་རེད། ཁོ་ཚོ་ཡེ་ཤུ་གི་ཆོས་པ་ནང་ལ་ཨོར་ཐོ་ཌོག་སི་དེ་ལབ་དུས་ཙམ་པ་ནི། ད་ལྟ་བ་རྙིང་པ་རྙིང་པ་ཁྲ་བོ་ཁྲ་རྐྱང་ཡོང་གི་འདུག་བ། ཇིའུ་གི་ཁོ་ཚོ་ལ་ཨོར་ཐོ་ཌོག་སི་དང་གུ་ཡངས་པོ་ཅིག་གཉིས་ཡོད་རེད། གུ་ཡངས་པོ་དེ་ཚོ་ཆོས་ལུགས་གཞན་པ་དེ་ཚོ་ལ་ཁོ་འབྲེལ་བ་བྱེད་རོ། ཏོག་ཙམ་ཁོ་དག་སྣང་འདྲ་པོ་སྦྱང་རོ། འདི་བྱེད་མཁན་དེ་རེད། ད་ཨོར་ཐོ་ཌོག་དེ་ཚོ་ཁོ་རང་ཁོ་རང་དེ་མ་གཏོགས་ད་གཞན་དག་དེ་ཚོ་ཚང་མ་ནོར་འཁྱོག་རེད་མ་གཏོགས་ཅིག་ཕྱོགས་ཁོ་རང་རོ། ཁོ་འགྲིག་པའི་ཆ་ག་གེ་མེད་འགྱོ་འདྲ་བོ་ཅིག་ཕར་བསམ་བཏང་ནས་འགྲོ་བཞག་གི་འདུག་བ། ད་ཕྱོགས་གཅིག་དེ་བལྟས་ན། གནས་སྐབས་གནས་སྐབས་ལ་དེ་འདྲའི་རིགས་དེ་ཚོ་གི་ཆོས་བརྒྱུད་དེ་མ་ཉམས་པ་ལ་ཅིག་ཕན་དགོས་ས་རེད། ཁོ་མཁྲེགས་པོ་ཡོད་རེད་བ། རྒྱུ་མཚན་ཞེ་དྲག་མ་ཤེས་ན་ཡང་ད་ག་རང་ཡིན་ཟེར་ནས་ཨུ་ཚུགས་རྒྱག་འགྲོ་བསྡད་ན། ཁོ་དེ་ད་ག་རང་ལུགས་སྲོལ་དེ་གཅིག་ཁོ་གི་གནད་འགག་ཅིག་ཁོ་འཛིན་འགྲོ་གི་ཡོད་རེད་བ། འཛིན་འགྲོ་དུས་ཁོ་ཅིག་ག་ལ་འོར་ད། ཆོས་བརྒྱུད་གཞན་པ་གི་དེ་འདྲ་འདྲ་མ་འདྲ་དེ་ཁས་མ་ཡོང་བ་ཅིག་ཁོ་རང་རང་དེ་ད་ག་རང་ཨུ་ཚུགས་རྒྱག་འགྲོ་བསྡད་ཡོད་དུས་དེ་ཅིག་བརྒྱུད་པ་དེ་ཁོ་ག་ལ་འོར། གཞན་དང་མ་འདྲེས་པ་བྱས་ནས་ཅིག་འགྲོ་བསྡད་མཁན་ཅིག་ཁོ་རྒྱུན་ཅིག་འཛིན་བསྡད་མཁན་ཅིག་ཅིག་ཁྱད་མཚར་འདུག་བ་རེད་བ། ཅིག་དེ་ལ་གནད་འགག་འདྲ་ཅིག་ཡོད་བསྡད་ཟེར་ད། ཡིན་ནའི་ད་ང་ཚོ་དེ་མཁྲེགས་པོ་དེ་བྱེད་རྒྱུ་མེད་རེད་ད། མགོ་ཁྲ་བོ་ཁྲ་རྐྱང་དེ། རེད་སོང་ངས། ད་ང་ཚོ་དེའི་བྱས་ཡ། དེའི་བྱས་ད་ག་བ་འདུག་ད་བཞི་པ་རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ་ཟེར་གྱི་འདུག་རང་བཞིན་གྱིས་སྐྱེ་བ་འགའ་ཡང་མེད་པར་བསྟན་པ་ལ་གཉིས། ད་དེ་ས་བཅད་དེ་ཡི་གེ་ག་ནས་སླེབས་ཡིན་ན། ལ། གཞན་སྐྱེ་བཀག་པ་འདི་རེད་པས། ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་ལ། འདི་ས་བཅད་དེ་བཞི་པ་དེ་རེད་དེ་འདུག་བ། རྩ་བའི་ས་བཅད། རྩ་བའི་ས་བཅད་དེ་ཆོས་ཀྱི་བདག་མེད་རིགས་པས་སྒྲུབ་པ་དེ་རེད་པས། འདི་འཁྲུལ་ས་དེ། འོ་དེ་འདི་ནང་དུ་གཅིག་གཞན་སྐྱེ་འདོད་པའི་ཕྱོགས་གཅིག་དགག་པ། འོ་ད་འགྲིག་གི་འདུག་གཞན་སྐྱེ་འདོད་པའི་ཕྱོགས་གཅིག་དགག་པ་དེ་ནང་གསེས་ས་བཅད་བྱས། བཞི་པ་ལ་གཉིས། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པར་འདོད་པ་དགག་པ་དང་དེ་དག་བཀག་པ་ལ་རྩོད་པ་སྤོང་བའོ། རེད་ཤག་ད། དེ་ནས། ད་ང་ཚོ་ག་རེ་ཟ། ག་ཡིན་གོ། ཅིག་ད་སྤུས་དག་ལས་མ་འདོད་པ་ཁོ་ཁྱེད་ནི་ཁྱིམ་མེད་པ་རབ་བྱུང་ཅིག་བྱས། དེ་གི་ཁོ་ཁྱིམ་པ་ཡིན་ན་ད་ཞོགས་ཀས་ནས་བྱས་ནས་པས་ཁོ་ལས་ཀ་ལ་ཟིང་བརྒྱབ་ནས་སྙིང་རྗེ། ད་སྤུ་གུ་འདྲ་ཡོད་ན་སྤུ་གུ་དེ་ཚོ་སློབ་གྲྭ་བཏང་ཡ་དང་དེ་འདྲ་བྱས་ནས་རོ། ལས་ཀ་འགྲོ་ཡ་ད་ཟིང་བརྒྱབ་ནས་ད་ཅིག་ཆོས་ཟེར་ཡ་དེ་ཁོ་ཡིད་ལ་བྱེད་ལོང་ལྟ་ལོང་ཁོ་རང་མེད་མཁན་འདྲ་བོ་ཅིག་བྱས་ནས་ས་རུབ་ཡོང་གི་རོ། ཉིན་རེ་འོང་ད། ད་ང་ཚོ་ཞོགས་ཀས་ནས་བྱས་ནས་སོ་སོ་དཔེ་ཁྲིད་འགྲོ་ན་དཔེ་རང་དབང་ཡོད་བསྡད་མཁན་རོ། ཆོས་ར་འགྲོ་ན་རང་དབང་ཡོད་བསྡད་མཁན། ད་ཡང་གཞིས་དགོན་འདྲ་བོ་ཅིག་ན་དཔེ་ཆ་བཏང་ཡོད་འདོད་པ་ཡོད་ན་ཞལ་འདོན་བཏང་བར་ཁྱོད་རོ། ལས་ཀ་འདྲ་མི་འདྲ་བསྐུལ་ཡོང་བར། ད་གདན་ས་ན་ང་ཚོ་འདི་རབ་ཏུ་བྱུང་བ་ན་གདན་ས་ཆེན་མོ་ན་སློབ་གཉེར་ཁང་དངོས་གནས་ན་ཚུད་དུ་ཡོད་དུས། ཁོ་གདན་ས་ཆེན་པོ་གིས་ཁྱོད་བསླབ་པ་སློབ་གཉེར་བྱེད་རོགས་བྱེད་ཟེར་ནས་དཔེ་ཆོས་ར་ཤོག་རོ། ཁྱོད་དཔེ་ཁྲིད་འགྲོ་ཤོག་ཁྱོད་ནི་འདི་གོ་ས་སྐྱོ་ད་སྐྱོ་དུས་ཚོད་སྤྲད་ནས་སློབ་སྦྱོང་བྱེད་ཟེར་ནས་རོ། ཕ་མཁན་པོ་མཁན་རིན་པོ་ཆེ་རེད། དགེ་བསྐོས་རེད། ཚང་མ་གི་ཁང་ཚན་རྒན་རེད། ད་ཚང་མ་གི་དཔེ་ཁོ་ག་ཡིན་དགོས་ང་ཚོ་ནུས་པ་ཡོངས་རྫོགས་འདི་སྒང་ལ་སྤུངས་ནས། ནུས་པ་ཡོངས་རྫོགས་ཁོ་བསླབ་པ་སློབ་གཉེར་བྱེད་མཁན་གང་ཟག་དེ་ལ་ཕར་བསླབ་པ་སློབ་གཉེར་ཁོ་བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་འཛིན་ཐུབ་མཁན་གྱི་སྲོག་ཐུག་བཏང་ནས་འདི་ག་སྤུངས་བསྡད་ཀྱི་འདུག་ད་འདི་ན་ང་ཚོ་ཚུད་དེ་དེ་དཔེ་འདི་རེད་འདུག་བསོད་ནམས་ཆེན་པོ་རེད་འདུག་རོ། དེ་མིན་ན་གཅིག་བྱེད་དགོས་བྱེད་དགོས་བསམ་ན་ཡང་སོ་སོ་རང་དབང་མེད་མཁན་ཆགས་ཀྱི་རེད། ཁོ་ཟ་ཡ་འཐུང་ཡ་གི་དཀའ་ངལ་ཡོད་ན་དེ་ཚོ་ཡང་གཅིག་ཐབས་ཤེས་འདྲ་པོ་བྱེད་རོ། སྦྱིན་བདག་ལ་ངོ་འདྲ་པོ་བཀྲུང་། ཡང་མིན་ན་དེ་བ་ལ་ཅིག་ཚོང་ཅིག་བྱས་ན་ཚོང་རྩ་གི་རེ་རྒྱག་ཡ་ཉེན་ཁ་ཡོད་རེད། སློང་འགྲོ་ན་ཡང་དུས་ཚོད་འགོར་གི་རེད། ད་ཁོ་གྲྭ་ཚང་རང་གི་མེད། ཟ་ཡ་འཐུང་ཡ་དུས་གསུམ་དུ་ཟུ་མ་ཅིག་ག་ལ་འོར་ད། ག་ཚོད་ཟ་ཚ་འགྲོ་མ་སྤྲད་བཞག་རོགས་ད། རོ། འོ་དེ་རིན་ཐང་དེ་ཡག་པོ་ཞིག་མཐོང་དགོས་འདུག་ཨ། དེ་རིན་ཐང་ཡག་པོ་མཐོང་སོང་ན། འོ་ད་ང་ཆོས་ར་འགྲོ་ཡ་དེ་དཔེ་མི་སྲིད་ད། དཔེ་མི་སྲིད་ད། གུང་ཐང་བསྟན་པའི་སྒྲོན་མེ་གྲྭ་སར་ཕེབས་ནས་ཆོས་ར་མི་ཚེ་གཅིག་ནང་ཆོས་ར་ཉི་མ་གསུམ་མ་གཏོགས་ཆག་མྱོང་མི་འདུག་ཨ། ད་གསུམ་ཆག་ཡ་དེ་ལས་རྒྱུ་མཚན་ཡང་དག་པ་ཡོད་པ་ཞིག་གསུམ་ཀ་རྒྱུ་མཚན་ཡང་དག་པ་ཡོད་པ་ཤ་སྟག་རེད། ཐེངས་མ་གཅིག་ཁོ་རང་ཕ་ཡུལ་ནས་རྒན་དེ་ཡར་སླེབས་ནས་ཅིག་ཉེས་ཆོས་འདྲ་པོ་གཅིག་ཆགས། ཐེངས་མ་གཅིག་རྒན་གཅིག་གྲོངས་ནས་དེ་འདྲ་བྱས་ད་རྒྱུ་མཚན་ཡང་དག་པ་ཡོད་པ་ཤ་སྟག་རེད། ཆོས་ར་ཆག་མ་མྱོང་གསུང་གི་ཡོད་རེད་བ། ད་སྔས་མ་ང་ཚོ་ཞིབ་པ་འདོད་ཡོད་མ་རེད་དེ། དཔེ་ཁྲིད་འགྲོ་དུས་ཐབ་རེ་འདུག་སེ་འཁྱེར་དུས། ཐབ་རེ་དེ་བ་ལ་ཆུ་ཚོད་1་དེ་འདྲའི་ཚབ་འགྲོ་ཉེན་རག་ན། ང་ཚོ་ཚབ་འགྲོ་རེད། ད་དེང་སང་ཁོ་ཐབ་རེ་ཡིན་ཟེར་ནས་ཁོ་དགོང་དག་ཁ་ལག་ཟ་ས་ནས་ཐབ་རེ་ཡིན་ན་ཁོ་ངལ་གསོ་རྒྱག་དགོས་རེད་ཟེར་གི་འདུག་དཔེ་ཁྲིད་འགྲོ་དགོས་མ་རེད་ཟེར། ཁོ་འགྲོ་མི་དགོས་ཡག་གི་དེ་འདི་ན་སླེབས་བསྡད་འདུག་འགྲོ་མི་དགོས་ཡག་གི་ཐབས་ཤེས་སྦྱོར་བ། འོ་འདི་ནི་མ་མ་ལས་ད་དེ་བྱས་ན། སོ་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 གི་ཆོས་ཀྱི་སྐད་ལ་སོ་སོ་བཤད་ཟེར་ད་དེ་ཟེར་བ། སོ་སོ་ཆོས་སྐད་སོ་སོ་བཤད་ཟེར་ད། འོ་དེ་འདྲ་ཡིན་ས་རེད། ད་ང་ཚོ་ཞོགས་ཀས་ནས་སོ་སོ་ལས་ཀ་དང་དེ་འདྲ་འདྲ་མི་འདྲ་བྲེལ་བ་ཟིང་མི་དགོས་པ་བྱས་ནས་མ། ཞོགས་ཇ་ནས་ཟ་ཆོག་ཆོག་ཆོག་ཁྱེད་འདི་མ་གཏོང་དེ་འདྲ། ཁོ་དཔེ་ཁྲིད་འགྲོ་ཡ་དུས་ཚོད་ཡོད། དཔེ་ཆ་ཀློག་ཡ་དུས་ཚོད་ཡོད། སྐྱོར་ཡ་དུས་ཚོད་ཡོད། ད་དེ་ཁོ་རང་དབང་ཅིག་ཡོད་དགོས་ཀྱི་འདུག་ཁོ་དལ་འབྱོར་གྱི་མི་ལུས་ཐོབ་པ་ཙམ་མ་ཡིན་པར་དེ་ལ་ཆོས་སྒྲུབ་ཡ་གི་ཁོ་ལ་རང་དབང་ཅིག་ཡོད་དགོས་ཀྱི་འདུག་རང་དབང་ཅིག་ཡོད་པ་ལ་མཐུན་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་འདུག་མ་གཏོགས། ཁོར་ཡུག་ཡག་པོ་ཅིག་ཡོད་དགོས་ཀྱི་འདུག་མ་གཏོགས། སོ་སོ་ཁེར་རྐྱང་གི་རྩ་ནས་བྱེད་ཐུབ་ཀྱི་མ་རེད། ང་རང་ཚོ་ཁོ་སྤྱིར་བཏང་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་དུས། ཁོ་ཉོན་མོངས་མང་པོ་ཅིག་ཁོ་ཡོད་རེད། ཁ་ཡིན་ན་ཡིན་མང་པོ་ཅིག་ཁོ་རང་བཞིན་གྱིས་བྱེད་ཤོར་འགྲོ་གི་རེད་བ། དེ་ཡིན་དུས་ཁོ་གདན་ས་གི་སྒྲིག་འཛུགས་ཅིག་དེ་ཁོ་རྒྱུན་ཡག་པོ་ཞེ་པོ་ཅིག་ནི་ཁོ་ལོ་བརྒྱ་ཕྲག་བརྒྱ་ཕྲག་མར་སླེབས་བཞག་གི་རྒྱུན་ཅིག་ནང་ལ་ཁོར་ཡུག་ཅིག་ཡོད་རེད་བ། འོ་འདི་རྩ་ཆེན་པོ་རེད་དོ། འདི་ཧང་སང་རྩ་ཆེན་པོ་རེད་དོ་ད། ཏོག་ཙམ་རྙོག་དྲ་འདྲ་བོ་བསམ་བློ་ད་གྲ་མ་འགྲིག་པའི་ཕྱོགས་བཏང་བསྡད་ན་ཅང་མ་སྲིད་ཅང་མ་སྲིད་ས་ཉེན་ཁ་ཡོད་རེད་ད། ཡིན་ན་ཡང་འདི་རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། རྩ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་བ་འདུག་འདི་སྐད་ཆ་འདི་ག་བ་སླེབས་རེད་ང་ཚོ། ད། ཨ་ལེ་འོང་ད་ད་ནི་ང་ཚོ་ཞོགས་ཀས་ནས་སོ་སོ་ཅིག་འཛིན་གྲྭ་འདྲ་ཅིག་ཚོགས་ཡ་ཅིག་ཡོད་རེད་བ། རེད་བ། འོ་དེ་གི་ཁྱིམ་པ་འདྲ་ཅིག་ན་ཞོགས་ཇ་བཟོ་དགོས་རེད། སྤུ་གུ་ཚོ་སློབ་གྲྭ་ཕར་བཏང་དགོས་རེད། ཡང་སོ་སོ་ལས་ཀ་འགྲོ་རན་དགོས་རེད། ང་ཚོ་ར་སྟོད་མཁན་པོ་མཁན་རིན་པོ་ཆེ་ང་ཚོ་སྔོན་མ་ནིའུ་ཡོག་ལ་འགྲོ་དུས་ཨ་ཅག་ཚེ་རིང་ཡོད་བ། ཨ་ཅག་ཚེ་རིང་གི་ཨ་ཅག་དེ་ནིའུ་ཡོག་ལ་དེ་ནིའུ་ཡོག་ལ་བསྡད་ཡོད་ད། ད་ཁོ་ཚོ་ནང་ལ་བསྡད་པ་རེད། ང་ཚོ་ཉི་མ་ཁ་ཤས་ཤིག་རེད། ད་སྤུ་གུ་གསུམ་ཡོད་རེད། ད་དེ་མོ་ཡ་སྔ་པོ་ལངས་དགོས་ཀྱི་འདུག་འོ་ད་ཁྱོ་ག་དེ་ལ་ལས་ཀ་འགྲོ་དེ་ལ་ཁ་ལག་ར་ཅིག་སྤྲད་དགོས་ཀྱི་འདུག་ནམ་མ་ལངས་ག་དུ་བ་ཞིག་ལྷག་ནས་ཅིག་ཐག་ཚང་དང་ཅིག་བཟོས་ཏེ་སྤུ་གུ་དེ་ཚོ་ལ་དུག་ལོག་འདྲ་ཅིག་གཡོག་སྤུ་གུ་དེ་ཚོ་ད་ཚང་མ་ལ་ཅིག་སློབ་གྲྭ་ཕར་འགྲོ་ཡ་ལ་སློབ་དེབ་འདྲ་པོ་དེ་ཚོ་ཕ་གིར་གློག་ཁུག་ནང་བླུགས་ད་ཅིག་པ་རེད་ཤག་ད་ཁོ་ཁྱོ་གའི་ཆ་རྐྱེན་དེ་པས་ཞོགས་ཇ་བཟོ་དགོས་འདུག་ཞོགས་ཇ་ཁ་ལ་མ་བླུགས་བྱེད་དགོས་འདུག་སྤུ་གུ་དེ་ཚོ་ལ་རོ། ད་ནི་དེ་འདྲ་རྐྱང་རྐྱང་རེད་ཤག་ད། ད་དེ་ཡང་མོ་རང་ལས་ཀ་དེ་འགྲོ་རན་གི་འདུག་ལབ་ནས་རྗེས་མ་ཟིན་དཀའ་ངལ་ཅིག་འདུག་ལས་ཀ་ཅིག་འགྲོ་རན་གི་འདུག་འོ་དེ་འདྲ་ཅིག་ཉི་མ་ཆ་ཆེན་དེ་འདྲ་རེད་ཤག་ཉི་མ་ཆ་ཆེན་དེ་འདྲ་རེད་ཤག་ང་ཚོ་ནང་བཞིན་དེ་འདྲ་ཅིག་ལྷོད་ལྷོད་བྱས་ནས་ཁོ་བསམ་བློ་བཏང་ཡག་གི་གོ་སྐབས་ཟེར་ཡ་དེ་རྩ་བ་ཉིད་ནས་མི་ཡོང་བ་རེད་ད་དེ། ཁོ་མི་ཁོམ་པའི་གནས་ཟེར་ད་དེ་འདྲ་ཡིན་ས་རེད་བ། འོ་དེ་འདྲ་འདུག་རང་གི་མཚན་ཉིད་ཀྱིས་ཡོད་པ་འདོད་པ་ལ་དགག་པ་དང་ཨ་ནི། ཨ་ལས། ད་ང་ཚོ་འདི་རེད་ཤག་རང་རྒྱུད་པ་བཀག་ཡག་གི་རྩ་བའི་སྐབས་སུ། རང་རྒྱུད་པ་ལ་དམིགས་བསལ་གྱི་དགག་པ་མཛད་ཡག་གི་རིགས་པ་གསུམ་ཡོད་རེད་རོ། རང་འགྲེལ་སྐབས་སུ་རིགས་པ་གཅིག་དང་རིགས་པ་བཞི་སྒོ་ནས་ད། ཐལ་རང་གི་ལྟ་བའི་ཁྱད་པར་རིགས་པ་གཅིག་དེ་ནས་ཐོན་གྱི་འདུག་བ། དེ་དག་བཀག་པ་ལ་རྩོད་པ་སྤང་བའོ། དང་པོ་ལ་གསུམ། འཕགས་པས་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བའི་དགག་ཐ་སྙད་བདེན་པའི་རིགས་པས་དཔྱད་བཟོད་དུ་ཐལ་བའི་དགག་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་དགག་པའོ། ད་དེ་བཞག་ན་ཡག་ས་རེད་བ།